རྡོག་རྩ་ཆིག་སྒྲིལ་ལབ་ཡས་འདི་ང་ཚོ་ལམ་སང་རྡོག་རྡོག་འདི་འདྲ་མ་རེད་བ། ལམ་སང་ཐམ་ཨོ་ཀེ། ཨ་ནི་འདི་ག་ས་མོག་མོག་མཉམ་དུ་ཟ་འདི་རྡོག་རྩ་ཆིག་སྒྲིལ་མ་རེད་བ། རྡོག་རྩ་ཆིག་སྒྲིལ་ལབ་སོང་ན་ཀླད་པ་ཡོད་དགོས་འདུག་བ། རྡོག་རྩ་གཅིག་སྒྲིལ་གྱི་གནོད་ཚབས་ཆེ་ཤོས་དེ། མི་ཚོ་གི་བསམ་པ་ལ། ངས་མང་པོ་ཅིག་གི་བསམ་པ་ལ། སྲིད་སྐྱོང་བློ་བཟང་སེང་གེ་དང་། སྲིད་ཟུར་བློ་བཟང་སེང་གེ་ལགས་དང་སྲིད་སྐྱོང་སྤེན་པ་ཚེ་རིང་གཉིས་རེད་ཟེར་གྱི་འདུག་ངས་ཟེར་ན་དེ་གཉིས་རྩ་བ་ཉིད་ནས་མ་རེད། དྲང་པོ་བཤད་དགོས་རེད་བ། ཁོ་གཉིས་གཅིག་པོ་གང་ལ་གཡོལ་ཡ་ཡོད་མ་རེད། ཁོ་གཉིས་དྲང་པོ་བཤད་ན་གཅིག་གིས་སྲིད་སྐྱོང་ཟུར་པ་བྱས་ནས་ཕྱག་ལས་ཧུར་ཐག་པུར་ཐག་གནང་ནས་ཕེབས་ཚར་རེད། ལོ་10་ཙམ་ལ་འགན་འཁྱེར་བ་རེད། འགན་ཆེན་པོ་ཡོད་རེད། དྲང་པོ་བཤད་དགོས་རེད་བ། ད་ག་ནང་བཞིན་གྱི་གཅིག་གིས་ད་ལྟ་འགན་ཁུར་དང་འཁུར་བཞིན་པ་རེད། འགན་ལྗིད་པོ་ཚ་པོ་རེད། དྲང་པོ་བཤད་པ་ཡིན་ན། པ་ནང་བཞིན་གྱི་སྐུ་མདུན་གསུམ་པས་ད་ཐང་སྟེང་ལ་ཐོན་བྱས་སྐད་རྒྱག་ཡ་དེ་རེད་བ། ད་དེ་དངོས་གནས་བྱས་ན་རྗེས་ལུས་རེད་བསམ་གྱི་འདུག་ང་རང་སེམས་པའི་ནང་ལ་རེད་བ། ད་ཁ་ཤས་སྣང་བ་འགྲོ་གི་མ་རེད། སྐད་ཆ་དེ་རེད་བ། དེང་སང་སོ་ཤལ་མི་ཌི་ཡ་གི་དུས་ཚོད་རེད། དཔེ་ད་སོ་ཤལ་མི་ཌི་ཡ་རེ་རེ་རེ་ནང་ལ་དཔེ་ད་མི་མི་ལི་ཡན་མི་ལི་ཡན་ལ་ལྟ་ཡ་དེ་འདྲ་ཡོང་གི་ཡོད་རེད་བ། དེ་ཡིན་དུས་ཡུ་ཊུབ་པར་དེ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཀྱི་ཡོད། འདི་ང་ཚོ་ནིའུ་ཡོག་བོད་ཁང་འགན་འཛིན། Tibet House གི་འགན་འཛིན་པོ་རོ་ཕེ་སར་ཐུབ་སྨོན་ཞིང་གཤེགས་དེ་གི་སྐུ་ཚབ་བྱས་ནས་དེ་དཔའ་བོ་བློ་དགའ་རང་ལུས་མེར་སྲེག་བཏང་ས་ལ་དྲན་རྟེན་གྱི་མེ་ཏོག་ཕུལ་ག་ལ་ཕེབས་ཤག་There is one bus and then, okay. གཉིས་ཀ་ཚོ་ན་དེ་འདི་བྱས་ལ་ང་ཚོ་གཉིས་འདུག་ཡ། need to explain. ངས་ལ་ཚུར་ཁ་གཏད་ནས་ཚུར་ཨིས་ཏི་ཨིས་ཏི་ལེ་ཕར་སྟེ་པར་གྱི་མི་འདུག The other, like, people are fighting for you, right? Yeah, he fighting for the independent for Tibet. He burn himself. Self burning. My name is Beata Tikos. I have been with Tibet House and Dr. Robert Thurman for almost 45 years. And I'm here to honor the legacy and the tremendous, courageous sacrifice that was made here in response to the terrible situation inside Tibet and also for all of the Tibetans who live in diaspora. I'm the executive director at Tibet House here in New York City. We have been here for 40 years supporting the work of His Holiness the Dalai Lama. I wish everybody could come here and understand the tremendous sacrifice that the entire Tibetan nation is undergoing. And please understand and listen to the mission of His Holiness the Dalai Lama for a better world. ད་རེས་དེ་ད་ང་ཚོ་བོད་པ་དེ་ཚོ་ལ་ག་རེ་ལབ་དགོས་ཡོད་ཟེར་ན་རེད་བ། ད་2008ནས་ང་ཚོ་སྐད་འབོད་ཞེ་པོ་ཅིག་བརྒྱབ་པ་རེད་ད། ད་ང་ཚོ་རྦད་དེ་སི་ཊ་རེ་ཊི་ཇི་གང་ཚ་ཅེན་ཇི་བྱེད་དགོས་འདུག་ད། ད་ཅིག་ག་ཚོད་ཌི་བེཊ་བྱེད་ཡ་འདྲ་བོ་ཅིག་ཡོད་རེད། ད་ང་ཚོ་ག་རེ་བྱས་ན་ཡག་ས་རེད་ཟེར་ལབ་ཀྱི་འདི་འདྲ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཌི་བེཊ་ཌིས་ཀ་ཤན་ཁྱོན་ནས་མི་འདུག་བ། དེ་ཡིན་དུས་པོ་ལི་ཊི་ཀལ་ཌིས་ཀ་ཤན་འདི་དགོས་ཡ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ད་རང་ལུས་མེར་སྲེག་བཏང་ཡས་དེ་ཚོ་བཏང་རོགས། ད་སྲོག་ཁོ་རང་བཏང་རོགས། ད་ང་ཚོ་སྐད་འབོད་གཅིག་པོ་བརྒྱབ་ནས་འགྲིག་གི་རེད་པས། འགྲིག་གི་མ་རེད་ལབ་དེ་སོ་སོ་ལ་དྲི་བ་དྲིས། ཨ་ནི་ང་ཚོས་ག་རེ་བྱེད་ཡ་དོ་ད། ད་རང་བཙན་རྩོད་མཁན་ཡིན་ན་རེད། དབུ་མའི་ལམ་ཡིན་ན་རེད། ང་ཚོ་དངོས་གནས་ཌི་བེཊ་དང་ཌིས་ཀ་ཤན་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་མ་འོངས་པ་ལ་ད་དེང་སང་AIགི་དུས་ཚོད་རེད། ད་ང་ཚོ་ག་རེ་བྱས་ན་ཡག་ས་རེད། ག་རེ་བྱས་སོང་ན་ཨི་ཕེག་ཊིབ་ཆགས་ཡོད་ས་རེད་ལབ་ཀྱི་དེ་འདྲའི་བསམ་བློ་བཏང་ཡ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ད་ག་ས་གོ་ནས་ང་དེ་འདི་འདྲ་བལྟས་ཡོང་དུས་རེད་བ། སྔོན་མ་ནང་བཞིན་རེད་ཤག་སེམ་མི་ད་པེ་ཊརན་གཅིག་པ་གཅིག་རྐྱང་མི་འདུག་སྐད་འབོད་བརྒྱབ་བསྡད་བྱས། ཨ་ནི་འདི་ག་ས་གཞན་པ་ག་ཡི་གོ་མི་འདུག་བ། ད་ང་ཚོ་འཆར་གཞི་འདི་དངོས་གནས་ཁོ་རང་དེང་དུས་ནང་བཞིན་གྱི་ད་འཆར་གཞི་གསར་པ་ཅིག་མ་བཏིང་བར་བྱས་ན། ཨ་ནི་སྔོན་མ་ནང་བཞིན་བྱས་བསྡད་པར་བྱས་ན་རེད་བ། འབྲས་བུ་ཞེ་དྲག་ཐོན་གྱི་མ་རེད་བསམ་གྱི་འདུག་དམིགས་བསལ་གྱི་དེང་སང་གཞོན་སྐྱེས་འདི་ཚོ་མང་པོ་ཞེ་པོ་ཅིག་སླེབས་ཡོང་གི་འདུག་ཨ་ནི་གཞོན་སྐྱེས་འདི་ཚོ་ལ་ང་ཚོ་སེམས་ཤུགས་སྤར་ཡ་ལ་ང་ཚོ་ལས་ཀ་ག་རེ་བྱེད་དགོས་འདུག་ཁོང་ཚོ་ལ་སྐད་ཆ་དྲིས་བྱས་ཁོ་རང་ཚོ་ལ་ཨིན་བོལ་བྱེད་ཡ་དེ་རེད་བ། དཔེ་མ་སྲིད་གལ་ཆེན་པོ་རེད་ཤག་བསམ་གྱི་འདུག་རྡོག་རྩ་ཆིག་སྒྲིལ་ལབ་ཡ་འདི་ང་ཚོ་ལམ་སང་རྡོག་རྡོག་འདི་འདྲ་མ་རེད་བ། ལམ་སང་འཐམ་ཨོ་ཀེ། ཨ་ནི་འདི་ག་ས་མོག་མོག་མཉམ་དུ་ཟ་འདི་རྡོག་རྩ་ཆིག་སྒྲིལ་མ་རེད་བ། རྡོག་རྩ་ཆིག་སྒྲིལ་ལབ་སོང་ན་ཀླད་པ་ཡོད་དགོས་འདུག་བ། རྡོག་རྩ་ཆིག་སྒྲིལ་ལབ་སོང་ན་ལམ་སང་རྦད་དེ་སྐད་འབོད་མཉམ་དུ་བརྒྱབ་པ་དང་རྒྱལ་དར་ཡར་བླངས་པ་དང་འདི་རྡོག་རྩ་ཆིག་སྒྲིལ་རེད་མི་འདུག་བ། རྡོག་རྩ་ཆིག་སྒྲིལ་ལབ་ཡ་དེ་རྣམ་དཔྱོད་དེ་བེད་སྤྱོད་བཏང་དགོས་འདུག་ཧིའུ་མན་ཨིན་ཊེ་ལི་ཇེན་སི་དེ་བེད་སྤྱོད་བཏང་བྱས། ཨ་ནི་ད་ང་ཚོ་ད་ལྟ་ཞུ་བ་ནང་བཞིན་གྱི་ཌིས་ཀ་ཤན་བྱས་བྱས། ཌི་བེཊ་བྱས་བྱས། ད་ང་ལ་བསམ་ཚུལ་འདི་འདྲ་ཡོད། ཁྱེད་རང་ལ་བསམ་ཚུལ་ག་རེ་ཡོད་པས། ག་རེ་བྱས་སོང་ན་ཨ་ནི་ང་རང་ཚོ་གི་འཛམ་བུ་གླིང་རྒྱལ་ཡོངས་ལ་འདི་ག་ས་ང་ཚོ་གི་གནས་ཚུལ་ཁྱབ་ཀྱི་རེད་ཟེར་ལབ་ཞིག་ཡོད་རེད་བ། འདི་འདྲའི་གི་བགྲོ་གླེང་འདི་ཡིན་གཅིག་མིན་གཅིག་བྱས་པར་བྱས་ན་ཨ་ནི་ཕར་ཕྱོགས་ལ་གོ་སྐབས་སྤྲད་སོང་ན་ཕར་ཕྱོགས་ལ་སྐད་ཆ་བཤད། འདི་ག་ས་སྐད་ཆ་བཤད་པར་བྱས་ན་མང་པོ་ཅིག་རི་ལིས་ཆགས་ཀྱི་ཡོད་རེད་བ། ཨ་ནི་ཚུར་ཚུར་ནས་ཉན། ཕན་ཚུན་གཉིས་ཀ་ཉན་དེ་དཔེ་གལ་ཆེན་པོ་རེད་ཤག་སྐད་ཆ་མ་ཉན་པར་བྱས་ན། ཨ་ནི་རྡོག་རྩ་གཅིག་སྒྲིལ་ཆགས་ཡ་ཡོད་མ་རེད་བ། གཅིག་གཅིག་ཉན། ཕ་གིའི་སྐད་ཆ་ཡག་ག་འདུག་ན་འོ་དེ་སྒྲུབ། དེ་ནས་སྐད་ཆ་ཅིག་ཡག་ག་ཅིག་བཤད་ཀྱི་འདུག་ན་སྒྲུབ། ཨ་ནི་མི་མང་དེ་ཚོ་ལ་འཛུལ་ཞུགས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མི་མང་མཉམ་དུ་ཅིག་ག་ས་བགྲོ་གླེང་བྱེད་ཡ་དེ་འདུག་ག་གི་མི་འདུག་བ། ཡིན་གཅིག་མིན་གཅིག་རྒྱུན་ལས་ཅིག་དགོས་སོང་ན་རྒྱུན་ལས་དེ་ཚོ་ཚང་མ་དཔེ་དེ་མཁས་པ་ནང་བཞིན་རྩིས་བཞག་གི་འདུག་བ། འདི་མེད་པ་བྱས་མི་མང་ནང་ལ་མཁས་པ་སློབ་སྦྱོང་ཡོད་རྒྱུ་དེ་ཚོ་འཚོལ་སྡོད་ཡ་ད། ཁོང་ཚོ་ལ་སྐད་བཏང་བྱས་རོ། What do you think ལབ་བྱས་རོ། ང་ཚོ་འདི་ཚོགས་པ་གི་བསམ་བློ་འདི་འདྲ་བཏང་གི་ཡོད། ཁྱེད་རང་ཚོ་ག་རེ་བསམ་ཚུལ་ཡོད་པས་ལབ་བྱས་བསམ་ཚུལ་བསྡུ་རུབ་བྱས་དེ་དཔེ་གལ་ཆེན་པོ་རེད་འདུག་འདི་ཁྱོན་ནས་ཡོང་གི་མི་འདུག་བསམ་གི་འདུག་ད་རིང་འདི་ང་རང་ཚོ་དངོས་གནས་དཔའ་བོ་བློ་དགའ་གི་འཆར་གཞི་ག་འདྲ་བཏིང་དང་། སྲོག་བློས་མ་བཏང་སྒོ་ནས་འཆར་གཞི་རབ་དང་རིམ་པ་ག་འདྲ་ཡག་པོ་བསྒྲིགས་དང་། དེ་ཡིན་དུས་དཔའ་བོ་བློ་དགའ་ལ་གཞི་ལ་བཞག་བྱས་ཁོ་རང་གི་ཁ་ཆེམས་བཞག་རྒྱུ་ནང་བཞིན་ དངོས་གནས་འཆར་གཞི་བཏིང་པ་ནང་བཞིན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་རྡོག་རྩ་གཅིག་སྒྲིལ་བཟོ་ཡ་ཆེད་དུ་རུ་བ་དང་པོ་བགྲོ་གླེང་བྱེད་ཡ་དང་ཨ་ནི་འཆར་གཞི་བཏིང་ཡ་དང་དེ་འདྲ་ཅིག་བྱས་པར་བྱས་ན་ཡག་པོ་མེད་ན་བསམ་གྱི་འདུག་དེང་སང་ད་ཡུ་ཊུབ་གི་ཇེ་ནེ་རེ་ཤན་རེད། ཨིན་ཕོར་མེ་ཤན་གི་ཇེ་ནེ་རེ་ཤན། སོ་ཤལ་མི་ཌི་ཡ་རུ་བ། ད་དེང་སང་བོད་པའི་ནང་ལ་ད་ཡུ་ཊུབ་ད་ག་ས་བི་ཌི་ཡོ་བཟོ་མཁན་ད་བཀྲ་ཤིས་ལགས་སོགས་ར་འདི་ཚོ་མང་པོ་ཐོན་གྱི་ཡོད་རེད་བ། ད་དེ་ཐོན་དུས་དཔེ་མ་སྲིད་ཕན་ཐོགས་ཀྱི་ཡོད་རེད་བ། ད་དེ་ངས་སྔོན་མ་ནས་འགོ་ཚུགས་རེད། སྔོན་མ་ད་ལོ་18་19་ནས་འགོ་ཚུགས་རེད། ངས་འགོ་ཚུགས་རེད། ད་དེ་དེ་ཡིན་དུས་དཔེ་ད་གང་མང་མང་ཡོད་རོགས་བྱས་ན་ཡག་ག་འདུག་བསམ་གྱི་འདུག་ང་ནི་ག་ཚོད་མང་ང་ཡོད་ན་རེད་བ། དེ་ནང་བཞིན་གྱི་མཉམ་དུ་ལ་ང་ཚོ་གནས་ཚུལ་ཁྱབ་འགྲོ་གི་ཡོད་རེད་བ། དེང་སང་ཨ་ནི་ངེད་ཀྱིས་ད་ནི་ག་ས་ཚོགས་པ་ཁག་ལ་འབོད་སྐུལ་ག་རེ་ཞུ་ཡ་ཡོད་ཟེར་ན་རེད་བ། ད་ཡུ་ཊུབ་བཟོ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེང་སང་ཁོ་ཚོ་མཉམ་དུ་འབྲེལ་བ་བྱས་བྱས། ང་ཚོ་གི་ལས་འགུལ་འདི་འདྲ་འདི་འདྲ་བརྩམ་གྱི་ཡོད། ཨ་ནི་ཁྱེད་རང་ཚོས་ཐུགས་རྗེ་གཟིགས་རོགས་བྱེད། ང་ཚོ་གི་དེ་ཨིན་ཕོར་མེ་ཤན་དེ་ཁྱེད་རང་ཚོ་གི་ཡ་བིའུ་ཝར་སི་ད་དེ་ཚོ་ཡོད་ར། འོ་ཚོ་ལ་པཱ་སི་བྱེད་རོགས་བྱེད་ཟེར་ལབ་སོང་ན་ཡུ་ཊུབ་པར་དེ་ཚོ་གི་མེད་ཁྱོན་ནས་ལབ་ཀྱི་མ་རེད། ང་ཚོ་ཚོགས་པ་ཁག་གིས་ཁྱོན་ནས་འདི་འདྲའི་འབྲེལ་བ་ཁོ་རང་བྱེད་ཀྱི་མི་འདུག་ཨ། ད་འབྲེལ་བ་མ་བྱེད་དུས་ད་དེང་སང་གི་ད་ཇེ་ནེ་རེ་ཤན་འདི་དངོས་གནས་ཡུ་ཊུབ་ལྟ་གི་རེད། ཨིན་སི་ཊ་གྷ་རམ་ལྟ་གི་རེད། འདྲ་མི་འདྲ་ལྟ་གི་རེད་བ། ད་འགྱུར་བ་ཐེབས་ཚར་རེད་བ། ད་འགྱུར་བ་ཐེབས་ཡིན་དུས་འདི་ནང་བཞིན་གྱི་ང་ཚོས་ཀྱི་དཔེ་ད་སི་ཊེབ་ཕོར་ཝར་ཌི་བྱེད་དགོས་རེད་མ་གཞི། ཨ་ནི་ང་ཚོ་ཨབ་གྷི་རེ་ཌི་བྱེད་དགོས་རེད་མ་གཞི། སྔོན་མ་ནང་བཞིན་གྱི་སྐུ་མདུན་གསུམ་དཔེ་ད་ཐང་སྟེང་ལ་ཐོན་བྱས་སྐད་རྒྱག་ཡ་དེ་རེད་བ། ད་དེ་དངོས་གནས་བྱས་ན་རྗེས་ལུས་རེད་བསམ་གྱི་འདུག་ང་རང་སེམས་པའི་ནང་ལ་རེད་བ། ད་ཁ་ཤས་སྣང་བ་འགྲོ་གི་མ་རེད། སྐད་ཆ་དེ་རེད་བ། དེང་སང་སོ་ཤལ་མི་ཌི་ཡ་གི་དུས་ཚོད་རེད། དཔེ་ད་སོ་ཤལ་མི་ཌི་ཡ་རེ་རེ་རེ་ནང་ལ་དཔེ་ད་མི་མི་ལི་ཡན་མི་ལི་ཡན་ལ་ལྟ་ཡ་དེ་འདྲ་ཡོང་གི་ཡོད་རེད་བ། དེ་ཡིན་དུས་ཡུ་ཊུབ་པར་དེ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཀྱི་ཡོད། ཨ་ནི་དཔེ་མ་སྲིད་གལ་ཆེན་པོ་རེད། གུས་ཞབས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བོད་པའི་སྤྱི་ཚོགས་ནང་ལ་ཨ་ནི་དེ་ཨར་ཊི་བྱེད་མཁན་འདུག་གོ་ཏོ། ཨར་ཊི་སི་ཊི་ལབ་ཡ་ཅིག་མི་འདུག་ཨ་ནི་ཁ་ཤས་ཕི་ལིམ་མེ་ཀར་དེ་ཚོ་ཝེ་རི་ཨིམ་པོར་ཊེན་ཊི་རེད་བ། ང་ཚོ་ལ་ད་ཉུང་དྲགས་ཀྱི་ཡོད་རེད་ད། དཔེ་ད་ཉུང་དྲགས་ཀྱི་ཡོད་རེད་ད། ད་ལྟའི་མང་ང་ཐོན་ན་བསམ་གྱི་འདུག་དེ་ཡིན་ནའི་བོད་པའི་སྤྱི་ཚོགས་ནང་ལ་རྒྱབ་སྐྱོར་བྱེད་མཁན་དཔེ་མ་སྲིད་དཀོན་པོ་རེད། དཔེ་ཁག་པོ་འདུག་བ་ད། ད་རྒྱབ་སྐྱོར་བྱེད་རོགས་གྱིས་ལབ་ནས་ཁྱད་མཚར་ཞེ་པོ་ཅིག་འདུག་བ། ད་སོ་སོ་དང་བླངས་ཐོན་དགོས་རེད་བ། དེ་འདི། Understanding is a short distance between two people ལབ་འདུག་ཀོ་མོན་སེན་སི་དེ་པོ་ལི་ཊི་ཀལ་སེན་སི་དེ་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་བསམ་གྱི་འདུག་པར་རྒྱག་མཁན་ཕོ་གསར་ཁོ་རང་ཀྲོ་རོན་ཊོ་ནས་ཕེབས་ཡིན་གསུང་གི་འདུག་ནམ་རྒྱུན་ང་ཚོ་གི་ཡུ་ཊུབ་འདི་འདྲའི་བཟོས་གནང་གི་ཡོད་ས་རེད། བརྙན་ཐུང་འདི་འདྲའི་བོད་དོན་གྱི་ཆེད་དུ་ད་འདི་འདྲའི་བཟོས་གནང་གི་ཡོད་ས་རེད། ཨ་ནི་ང་རང་གིས་ཁ་སང་ངས་དང་པོ་ཁྱབ་བསྒྲགས་བྱེད་དུས་ནས་ལབ་པ་ཡིན། འདི་ལ་པར་རྒྱག་མཁན་གླས་བྱས་ནས་ང་རང་ཚོ་བོད་པ་ནང་ཁུལ་ལ་ཁྱབ་བསྒྲགས་བྱེད་མཁན། ང་པར་ཡག་པོ་རྒྱབ་ཤེས་ཀྱི་མེད། ཁྱབ་བསྒྲགས་བྱེད་སྟངས་དེ་ཚོ་ཡག་པོ་ཤེས་ཀྱི་མེད། ད་ཁྱབ་བསྒྲགས་བྱེད་མཁན་དེ་འདྲ་སུ་སླེབས་པ་ཡིན་ན་ངའི་ངོས་ནས་འོ་དུ་མཉམ་དུ་བྱེད་ཀྱི་ཡིན་ཟེར་ལབ་པ་ནང་བཞིན་ཕོ་གསར་ཁོ་རང་གཅིག་ཕེབས་ཤག་ཨ་ནི་ད་ཞུ་ཡ་གཙོ་བོ་འདྲ་པོ་གཅིག་ག་རེ་ཡིན་ཟེར་ན། ང་རང་ཚོ་ལྟ་བའི་མི་དང་ཁོག་པའི་སྙིང་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རེད། ༸གོང་ས་མཆོག་དགུང་ལོ་91ལ་ཕེབས་ཚར་རེད། དེ་ལ་ང་རང་ཚོ་གི་ན་ནིང་དུ་བ་ད་ལྟ་གོ་སྟོན་སྲུང་བརྩི་གྲ་རྒྱས་པོ་བྱས་ཡོད་རེད། ད་ཡིན་ན་ཡང་ང་ཚོ་ཛ་དྲག་གི་དུས་ཚོད་ལ་ཞེ་པོ་སླེབས་ཡོད་རེད་བསམ་གི་ཡོད། ད་ང་བསམ་ཡ་བྱས་ན་༸གོང་ས་མཆོག་ཧ་ལས་པའི་སྐུ་བགྲེས་པོ་རེད། ཨོ་དེ་འདྲ་ཡིན་དུས་ཙམ་པ་ནས། ང་རང་ཚོ་ཐག་གཅོད་ཡག་པོ་བྱེད་དགོས་ཡ། རྩ་དོན་དེ་ཡག་པོ་རྩོད་དགོས་ཡ། ད་དུས་ཚོད་ག་རེ་ཟེར་བ་རེད། དཔེ་མི་སྲིད་ཀྱི་ག་རེ་ཟེར་བ་རེད། ཐག་གཅོད་ཡག་པོ་བྱེད་དགོས་ཡ་དུས་ཚོད་འདི་འདྲ་ཅིག་ལ་སླེབས་བསྡད་ཡོད་པ་ངོས་འཛིན་བྱེད་ཀྱི་ཡོད། ངས་ངོས་འཛིན་བྱས་པ་ནང་བཞིན་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གིས་ཡང་དེ་འདྲའི་ཅིག་གི་ཐོག་ནས་ད་དུས་ཚོད་དང་ག་ས་ཅི་ཐད་ནས་བསམ་བློ་ཅིག་བཏང་བྱས་ནས་དུས་ཚོད་འདི་འདྲའི་ཅིག་ལ་ད་རང་ལུས་མེར་སྲེག་བཏང་ཡ་དེ་དུས་ཚོད་དེ་ཏག་ཏག་ཡིན་ས་རེད་བསམ་ནས་འདི་འདྲའི་ཅིག་དགོངས་པ་བཞེས་པའི་ཐོག་ནས་ད་ག་རེ་ཟེར་སྐུ་ལུས་མེར་སྲེག་བཏང་གནང་བ་རེད། དེ་ང་ཚོ་ཚང་མ་གིས་ཤེས་ཀྱི་ཡོད་རེད། དེ་དུས་ན་བརྗེད་རྒྱུ་ཡོད་མ་རེད་བསམ་གྱི་ཡོད། ད་ང་ཚོ་གིས་ག་རེ་བྱེད་དགོས་ཀྱི་འདུག་ཟེར་ཡ་གཅིག་རེད། ད་དེ་ང་གྲྭ་པ་གྲྭ་རྐྱང་གཅིག་གི་བསམ་ཚུལ་ཆུང་ཆུང་ཅིག་བཤད་ཡ་ཡིན། ང་ཚོ་ད་ལྟ་ཡིན་ན་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གིས་ང་རང་ཚོ་ལ་མིག་དཔེ་བསྟན་པ་ནང་བཞིན་གྱི་མིག་དཔེ་ལ་བལྟ་བྱས་ནས་ང་རང་ཚོ་ཚང་མ་ཁྱོད་དང་ང་དང་ཁ་དང་སྣ་ཁུང་ཟེར་ནས་རྩོད་པ་མ་རྒྱག་པ་བྱས་ནས། ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་འདུག་སེ་ལངས་བསྡད་ཡོད་རེད། ད་དུང་མུ་མཐུད་ནས་ང་ཚོ་འདི་རྡོག་རྩ་གཅིག་སྒྲིལ་དེ་49བར་དུ་འགྲིག་གི་རེད་ཟེར་ན་དེ་ཡང་འགྲིག་གི་ཡོད་མ་རེད། ང་ཚོ་དགྲ་བོ་རྒྱ་དམར་གྱི་ལག་པ་ནས་ང་རང་ཚོ་གི་ལུང་པ་དེ་ལེན་མ་ཚར་བར་དུ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་རེད། རྡོག་རྩ་གཅིག་སྒྲིལ་གྱི་ཆོད་སེམས་དེ་བརྟན་པོ་དགོས་ཀྱི་རེད། ད་དེ་ཞིག་ན་ང་ཚོ་དྲང་པོ་བཤད་པ་ཡིན་ན། ཞེ་ས་མ་ཞུས་པ་ཡིན་ན་གོང་ས་མཆོག་ཁ་ན་ན་བྱས་ནས་གསུངས་པ་རེད། ད་དེ་ང་ཚོ་གིས་བྱེད་ཐུབ་ཡོད་མ་རེད། དྲང་པོ་བཤད་དགོས་ར་ད། དེ་གཅིག་གི་ནོར་འཁྲུལ་རེད། གཉིས་ཀྱི་ནོར་འཁྲུལ་རེད། གསུམ་གྱི་ནོར་འཁྲུལ་རེད་ཟེར་གལ་ལབ་ཡ་ཡོད་མ་རེད། ད་དེ་ང་ཚོ་ད་ཚང་མ་གི་ནོར་འཁྲུལ་འདྲ་པོ་ཆགས་དགོས་རེད་དེ། དེ་ངོས་ལེན་པའི་གི་ཐོག་ནས་ད་ཁ་སང་ཡན་ཆད་ཕྱིན་ཚར་བ་རེད། ད་ནས་བཟུང་སྟེ་ད་ང་རང་ཚོ་སྐུ་མཁྱེན་མགོ་ནས་བྱས་ནས་གཞུག་བར་དུ་སུ་འདྲ་ཞིག་ཡིན་ན་བོད་པ་སུ་འདྲ་ཞིག་ཡིན་ན་ད་རྡོག་རྩ་གཅིག་སྒྲིལ་དེ་སེམས་ལ་ཟིན་རོགས་བྱེད། རྡོག་རྩ་གཅིག་སྒྲིལ་ཟེར་དུས་ཙམ་པ་ནི་གཅིག་གིས་གཅིག་ལ་ལབ་ཡ་ཡོད་མ་རེད་ཟེར་དེ་གཅིག་པུ་སྐད་ཆ་ཡིན་གྱི་རེད་བསམ་གི་མི་འདུག་ཡིན་ང་རང་ཚོ་གནད་ཡོད་མི་སྣ་འགན་འཁུར་མཁན་འོག་ལ་གཤམ་ལ་ལས་ཀ་བྱེད་མཁན་སུ་སུ་ཡིན་ན་ཡང་བྱེད་སྟངས་འགྲིག་གི་མི་འདུག་ན་འདི་འགྲིག་གི་མི་འདུག་ཟེར་ནས་རྒྱུ་མཚན་ཡོད་པའི་ཐོག་ནས་བཤད་དགོས་ཀྱི་རེད། དེ་ཡང་ལྷག་བསམ་གྱི་ཐོག་ནས་བཤད་དགོས་ཀྱི་རེད། སྤྱི་སེམས་ཡོད་པའི་ཐོག་ནས་བཤད་དགོས་ཀྱི་རེད་མ་གཏོགས་ཁོ་ནག་པོ་བཟོ་དགོས་བསམ། ཁོ་གཅིག་གཅིག་གཅིག་ཡར་དཀར་པོ་བཟོ་དགོས་བསམ། ནག་པོ་དཀར་པོ་བཟོ་དཀར་པོ་ནག་པོ་བཟོ་ཡག་གི་ཆེད་དུ་བཤད་བསྡད་པ་ཡིན་ན་ང་ཚོ་རྡོག་རྩ་གཅིག་སྒྲིལ་ཡོང་གི་ཡོད་མ་རེད། རྡོག་རྩ་གཅིག་སྒྲིལ་གྱི་གནོད་ཚབས་ཆེ་ཤོས་དེ་མི་ཚོ་གི་བསམ་པ་ལ། ངས་མང་པོ་ཅིག་གི་བསམ་པ་ལ་སྲིད་སྐྱོང་བློ་བཟང་སེང་གེ་དང་། སྲིད་ཟུར་བློ་བཟང་སེང་གེ་ལགས་དང་སྲིད་སྐྱོང་སྤེན་པ་ཚེ་རིང་གཉིས་རེད་ཟེར་གྱི་འདུག་ངས་ཟེར་ན་དེ་གཉིས་རྩ་བ་ཉིད་ནས་མ་རེད། དྲང་པོ་བཤད་དགོས་རེད་བ། ཁོ་གཉིས་གཅིག་པོ་གང་ལ་གཡོལ་ཡ་ཡོད་མ་རེད། ཁོ་གཉིས་དྲང་པོ་བཤད་ན་གཅིག་གིས་སྲིད་སྐྱོང་ཟུར་པ་བྱས་ནས་ཕྱག་ལས་ཧུར་ཐག་པུར་ཐག་གནང་ནས་ཕེབས་ཚར་རེད། ལོ་10་ཙམ་ལ་འགན་འཁྱེར་བ་རེད། འགན་ཆེན་པོ་ཡོད་རེད། དྲང་པོ་བཤད་དགོས་རེད་བ། ད་ག་ནང་བཞིན་གྱི་གཅིག་གིས་ད་ལྟ་འགན་ཁུར་དང་འཁུར་བཞིན་པ་རེད། འགན་ལྗིད་པོ་ཚ་པོ་རེད། དྲང་པོ་བཤད་པ་ཡིན་ན། དེ་ཡང་འགན་ཁུར་དང་འཁུར་བཞིན་པ་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་གཉིས་རེད། ཁོ་གཉིས་ལག་པ་བཏང་པ་ཡིན་ན་འགྲིག་འགྲོ་གི་རེད། ཁོ་གཉིས་ལག་པ་མ་བཏང་ན་འགྲིག་གི་མ་རེད་ཟེར་ཡ་སྐད་ཆ་དེ་རྩ་བ་ཉིད་ནས་མ་རེད། དེ་དྲང་པོ་དྲང་བཞག་བྱེད་དགོས་ན་ང་རང་ཚོ་གི། ངས་བྱས་ན་རྡོག་རྩ་གཅིག་སྒྲིལ་མ་ཡོང་བའི་བསམ་ཚང་ཨ་མ་རྩ་བ་ཨ་མ་ཏིག་ཏིག་འདྲ་བོ་དེ། ང་རང་ཚོ་ཕྱི་ལོགས་ནས་ཚུར་ལྷགས་པ་རྒྱག་ཤོག་ཅིག་གིས་ཏན་ཏན་སླེབས་པ་རེད་ད། ང་རང་ཚོ་གཅིག་མི་དཀར་པོ་དེ་ནག་པོ་བཟོ་ནག་པོ་དཀར་པོ་བཟོ་ཡག་གི་འདི་འདྲའི་ཐབས་ཤེས་བྱེད་མཁན་གྱི་རིགས་དེ་ཚོ་གི་རྐྱེན་བྱས་ནས་ང་རང་ཚོ་ཨ་ནི་རྡོག་རྩ་གཅིག་སྒྲིལ་དེ་ཉམས་ཆག་ཕྱིན་པ་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་ཚོགས་ནང་ལ་འདྲ་མིན་སྣ་ཚོགས་བཤད་བསྡད་མཁན་དང་། འདྲ་མིན་སྣ་ཚོགས་བྱེད་བསྡད་མཁན་དང་ད་དེ་ཚོ་གི་ང་རང་ཚོ་ཚོད་ཟིན་དགོས་ཀྱི་རེད། ང་ཚོས་ཧ་གོ་གི་ཡོད་རེད། རྒྱ་ཆེའི་མི་མང་ཀླད་པ་ཡོད་མཁན་ཚོ་གིས་ཧ་གོ་གི་རེད། ད་དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་མི་མང་གི་ངོས་ནས་ཡིན་ན་ཡང་ཀླད་པ་གྲུང་པོ་བྱེད་དགོས་རེད། སོ་སོ་རྗེས་སུ་འགྲོ་ས་མི་དེ་ག་འདྲ་ཅིག་ལ་རྗེས་སུ་འགྲོ་དགོས་ཀྱི་འདུག་ག་འདྲ་ཅིག་གི་རྗེས་ལ་འགྲོ་ཡ་མི་འདུག་དེ་ཚོ་ཡག་པོ་བལྟ་བའི་ཐོག་ནས་ཅིག་དྲ་ལམ་ནང་ལ་ཅིག་གིས་བཤད་ཀྱི་འདུག་ན་ད་ག་ལམ་སང་ཁོ་ཡག་པོ་བཤད་ཀྱི་འདུག་ཟེར་ནས་གཡམ་རྒྱུག་བྱེད་ཡ་ཡོད་མ་རེད། ཡག་པོ་བལྟ་དགོས་རེད། ཞིབ་འཇུག་བྱེད་དགོས་རེད། ཀླད་པ་དཀྲུག་དཀྲུག་བཏང་དགོས་རེད། དེ་འདྲ་ཡིན་པ་སོང་ཙང་མི་མང་ལ་གཙོ་བོ་རང་ཚུགས་བརྟན་པོ་བྱེད་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་ཡ་གཅིག་ཡིན། ང་རང་ཚོ་རྡོག་རྩ་གཅིག་སྒྲིལ་གྱི་ཉམས་ཆག་དེ་ཡར་བཤད་མར་བཤད་ལ་བཤད་ལུང་བཤད་བྱེད་བསྡད་མཁན་འདི་ཚོ་གི་རྐྱེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་ཚང་མ་གཟབ་གཟབ་བྱེད་དགོས་ཀྱི་རེད། ལ་བཤད་ལུང་བཤད་བྱེད་བསྡད་མཁན་དེ་ཚོ་ཁོ་རང་ཚོ་ལ་ལྷག་བསམ་ཡོད་སྲིད་ཤས་ཆེ། གཅིག་བྱས་ན་ལྷག་བསམ་ཡོད་མ་རེད་ཟེར་ལབ་ཐུབ་ཀྱི་མེད། ཡིན་ན་ཡང་སོ་སོ་གི་སྐད་ཆ་གི་མཇུག་འབྲས་ལ་བལྟ་དགོས་ཀྱི་རེད། སྐད་ཆ་གི་མཇུག་འབྲས་དེ་གས་སྤྱི་ཚོགས་ལ་ཕན་གྱི་འདུག་ན་བསམ་ས་འདུག་ན་བཤད་དགོས་རེད། སྤྱི་ཚོགས་ལ་ཕན་ས་མ་རེད་བསམ་ས་འདུག་ན་སོ་སོ་གི་བཤད་སྙིང་བྲོ་ན་ཡང་ཁོག་པ་ནང་ཉར་དགོས་རེད་ཟེར་ཞུ་ཡ་ཡིན། ད་སྐད་ཆ་རྡོག་རྡོག་དེ་འདྲ་འདྲ་ཞིག་ཡིན། ཐུགས་རྗེ་ཆེ།